We find ourselves today at a real turning point. ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་དང་འཛིན་སྐྱོང་གི་དཔོན་པོ་མཐོ་ཤོས་རྣམས་ཀྱིས་སྐུ་ཞབས་བྷའི་ཌེན་འཛིན་སྐྱོང་གིས་བཏོན་པའི་དངུལ་རྩིས་གསར་པ་དེ་ལ་བརྟེན་ཨ་མི་རི་ཀས་རྒྱ་ནག་ལ་འགྲན་བསྡུར་བྱེད་ཐུབ་ཀྱི་ཡོད་མིན་སྐོར་ལ་གྲོས་བསྡུར་གནང་འདུག། Today, China has the world's largest navy. དེ་རིང་གི་རྒྱ་ནག་ནི་འཛམ་གླིང་ནང་མཚོ་དམག་སྟོབས་ཤུགས་ཆེ་ཤོས་རེད་ལ། འཛམ་གླིང་ནང་དཔལ་འབྱོར་སྟོབས་ཤུགས་ནི་དངོས་ཟོག་ཉོ་རྒྱུའི་ཆ་ནས་ནུས་པ་ཆེ་ཤོས་རེད། རྒྱ་ནག་གཞུང་གིས་གལ་སྲིད་དགོས་མཁོ་བྱུང་ན་དྲག་པོའི་སྒོ་ནས་ཐེ་ཝན་གླིང་ཕྲན་ལེན་རྒྱུ་ཉེན་བརྡ་བཏང་ཡོད་པ་རེད། འཛམ་གླིང་གི་ཚོང་ཟོག་50%་ཐེ་ཝན་མཚོ་འགག་བརྒྱུད་ནས་སྐྱེལ་འདྲེན་བྱེད་ཀྱི་ཡོད་པ་དང་། ཐེ་ཝན་གྱིས་འཛམ་བུ་གླིང་ལ་གློག་ཀླད་སོགས་ཀྱི་རྨང་གཞི་སེ་མི་ཀོན་ཌག་ཊར་70%་ལྷག་བཟོས་ཡོད་པ་རེད། If there were to be a crisis as a result of unilateral action taken རྒྱ་ནག་ཕྱོགས་གཅིག་རྐྱང་པས་ཐེ་ཝན་ཐོག་ལ་ལག་ལེན་བཀལ་བའི་རྐྱེན་གྱིས་རྒྱལ་ཁབ་གཅིག་གི་རྗེས་ལ་གཅིག་ལ་གནོད་རྒྱུའི་འཛམ་གླིང་ནང་དཔལ་འབྱོར་དཀའ་ཚེགས་འཕྲད་རྒྱུའི་ཉེན་ཁ་ཡོད་རེད། ཨ་མི་རི་ཀའི་འཛིན་སྐྱོང་གིས་ཐེ་ཝན་ལ་སྲུང་སྐྱོབ་བྱེད་རྒྱུ་ཁས་ལེན་གསུང་རྒྱུ་དང་ཐེ་ཝན་ལ་དམག་རོགས་ཆེན་པོ་སྤྲོད་རྒྱུ་ཡིན་ཞིང་། རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གལ་སྲིད་གྲོས་ཚོགས་ཀྱིས་ཨ་རིའི་དངུལ་རྩིས་དུས་ཐོག་ལ་བཀའ་འཁྲོལ་མི་གནང་ན་ཨ་མི་རི་ཀའི་ཁེ་ཕན་ལ་གནོད་ཀྱི་རེད་ཅེས་གསུངས་འདུག། It will delay our ability to དེའི་རྐྱེན་གྱིས་ང་ཚོ་སོ་སོར་དགོས་མཁོ་ཡོད་པ་ཁག་དང་མཐུན་སྦྱོར་དང་མཉམ་ལས་པར་རྒྱབ་སྐྱོར་བྱེད་རྒྱུའི་གནད་འགག་ཅན་གྱི་མཚོན་ཆ་ཐོབ་རྒྱུར་དུས་ཚོད་འགོར་གྱི་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལིན་སི་གྷི་རེམ་གྱིས་ཨ་མི་རི་ཀ་རྒྱ་ནག་ལ་བསྡུར་བའི་སྐབས་ལ་མི་འདང་བའི་ཆ་རྣམས་གྲོས་ཚོགས་ལ་ཁ་གཡོག་བྱེད་ཐབས་བྱས་པར་འཛིན་སྐྱོང་ལ་སྐྱོན་བརྗོད་གནང་འདུག། This idea that we have a strong China policy ང་ཚོར་རྒྱ་ནག་གི་སྲིད་བྱུས་ཤུགས་ཆེན་པོ་ཡོད་པའི་བསམ་ཚུལ་དེ་ནི་དོན་དག་མེད་པའི་སྐད་ཆ་རེད། དངུལ་རྩིས་ལ་བརྟེན་ནས་རྒྱ་ནག་བཀག་སྡོམ་བྱེད་ཐུབ་ཀྱི་མ་རེད། གཙོ་བོ་ནི་ང་ཚོ་རྒྱ་ནག་ལྟ་བུར་གདོང་ལེན་བྱེད་རྒྱུའི་འདོད་པ་ཡོད་མིན་ལ་རག་ལས་ཀྱི་ཡོད་རེད། སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་སྲིད་འཛིན་བྷའི་ཌེན་གྱི་དངུལ་རྩིས་ནང་ལ་རྒྱ་ནག་ལ་བཀག་སྡོམ་བྱེད་རྒྱུར་ཨ་མི་རི་ཀའི་མཚོ་དམག་ལ་དགོས་པའི་གྲུ་གཟིངས་གསར་པར་མ་དངུལ་གནང་མེད་པ་སྐྱོན་བཏོན་ཡོད་པ་དང་། ཡུ་ཀེ་རེན་ལ་ཨུ་རུ་སུས་དམག་བརྒྱབ་པར་བརྟེན་ཨུ་རུ་སུ་ནི་འཇིགས་སྐུལ་རིང་ལུགས་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཞིག་སྲིད་འཛིན་གྱིས་ངོས་འཛིན་གནང་མེད་པ་ལ་སྤྱི་མཐུན་ཚོགས་པས་སྐྱོན་བརྗོད་གནང་པ་དང་། གལ་སྲིད་དེ་ལྟར་ངོས་འཛིན་གནང་ན། རྒྱ་ནག་གཞུང་གིས་ཨུ་རུ་སུར་མཚོན་ཆ་སོགས་དམག་རོགས་སྤྲོད་རྒྱུ་བསམ་གཞིག་བྱེད་བཞིན་པའི་སྐབས་སུ་བརྡ་ལན་ནན་པོ་ཞིག་བྱ་རྒྱུ་རེད་ཅེས་འཐུས་མི་རྣམས་ཀྱིས་བརྗོད་འདུག། ཁ་ལ་བབ་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།